ཞི་བསིལ་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་བདུད་རྩིས་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་ཁྱབ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་གུས་ཕྱག་འཚལ། པདྨའི་རྒྱལ་ཚབ་བསྟན་དང་འགྲོ་བའི་མགོན། རྣམ་འདྲེན་སྐྱེ་དགུའི་གཙུག་ན་རབ་མཛེས་པ། ཞིང་ཁམས་ཆོས་ཀྱི་རྒྱལ་པོ་རྡོ་རྗེ་འཆང་། པདྨ་དོན་ཡོད་གྲུབ་པའི་ཞབས་ལ་འདུད། རྒྱུ་གསུམ་ངོ་བོ་བཀའ་དྲིན་མཚུངས་མེད་པ། ཐུབ་བསྟན་པདྨ་འཕྲིན་ལས་དཔལ་བཟང་པོ་ཉིད། མི་ཤིགས་ཐིག་ལེའི་ཏོག་བཞིན་གནས། གསོལ་བ་འདེབས་སོ་སྣང་བཞི་མཐར་སོན་ཤོག། འོ་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་གྲོལ་བདེ་བ་བླ་ན་མེད་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་སྙམ་པའི་ཆོས་གསན་པའི་ཀུན་སློང་གསལ་བཏབ་སྟེ། དེ་ལྟར་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ད་དེ་རིང་སྐབས་སུ་བབ་པ་གི་བཤད་པར་བྱ་བ་དེ་ནི་ནང་པ་སངས་རྒྱས་པ་གི་གཞུང་གི་ནང་ལས་ནི་ཡིད་ཆེས་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་པ་གསུངས་ཡོད་དེ། ད་དེ་དགོས་པ་དང་རྒྱུ་མཚན་ག་རེ་ཡོད་རེད་ཟེར། རྩ་བའི་བཤད་བྱ་དེ་རེད། དེ་ཡིན་དུས་དེ་ལ་ད་ཡིད་ཆེས་དེ་ཐོག་མར་ཤེས་པར་བྱ་བ་ལ་དགོས་པ་དེ་ནི་ཆོས་དང་འཇིག་རྟེན་གང་གི་སྐབས་ནས་བཤད་པ་ཡིན་ན་ཡང་ཡིད་ཆེས་དེ་ཤིན་ཏུ་ནས་ཀྱང་རྩ་ཆེན་པོ་ཡིན་པ། དགོས་པ་དང་ལྡན་པ་ཡིན་པ། རྒྱུ་མཚན་དང་ལྡན་པ་ཡིན་པ། ད་དེ་ཡིན་དེ་རེད། མ་ངོ་སྤྲོད་མདོར་བསྡུས་ཤིག་བྱ་གི་ཡིན། དེ་ལ་ནི་ཆོས་དང་འཇིག་རྟེན་གང་གི་ཆ་ནས་ན་ཡང་མེད་ན་ཐབས་མེད་པ་ཞིག་ང་རང་ཚོ་གི་ཡིད་ཆེས་དེ་ཆགས་ཡོད་རེད། དེ་ཆགས་ཡོད་པ་དེ་དཔེ་མཚོན་ཙམ་གྱིས་མ་འཇིག་རྟེན་ལ་ཐོག་མ་སྦྱར་ནས་ཞུས་པ་ཡིན་ན། འཇིག་རྟེན་པའི་བྱ་བ་ཆུང་ངུ་ཞིག་ནི་ལེགས་གྲུབ་བམ་ལེགས་པར་དུ་ཚར་བའམ་དེ་འདྲའི་དགོས་ཀྱི་ཡོད་ན། དེ་ལ་ཡང་དང་པོ་ངས་དེ་ལྟ་བུ་ཅིག་ངེས་པར་དུ་བྱེད་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་བརྟན་པོ་ཞིག་དགོས་རེད། དེ་མེད་ན་བྱ་བ་དེ་འགྲུབ་པ་དཀའ་ལས་ཁག་པོ་རེད། དེ་འདྲའི་ཡིད་ཆེས་ཅིག་ཡོད་ན་ཡིད་ཆེས་དེ་ལ་བརྟེན་ནས་སོ་སོ་གི་ལས་ཀ་ཕྲན་ཚེགས་ཡོད་ན་ཡང་དེ་འགྲུབ་པ་བྱེད་པ་ལ་སྙིང་སྟོབས་སྤོབས་པ། ལས་ཀ་དེ་ཉིད་ལ་འཐུས་ཤོར་མེད་པ། དེ་འདྲ་རེད་དགོས་རེད། དེ་འདྲ་ཡིན་དུས་ལས་ཀ་དེ་ལ་ད་གྲོགས་མཐུན་འགྱུར་ཕུལ་དུ་ཕྱིན་པ་དེ་ཡིད་ཆེས་དེ་རེད། དེ་བཞིན་དུ་ཡང་བྱ་བ་ཕྲན་ཚེགས་ཙམ་མ་ཡིན་པ། སོ་སོ་གི་ནས་དེ་བཞིན་དུ་མི་གི་བར་ལ་ཕན་ཚུན་གཅིག་གིས་གཅིག་ལ་གྲོགས་པོ་ལ་སོགས་པ་རྙེད་པར་བྱེད་པ་ལ་ཡང་གྲོགས་བཟང་པོ་ཅིག་རག་པར་བྱེད་པ། གྲོགས་བཟང་པོ་ཅིག་སོ་སོ་གི་ཐོབ་པར་བྱེད་པ་ལ་ཡང་ཡིད་ཆེས་དེ་དགོས་ཀྱི་ཡོད་རེད། དེ་ག་འདྲས་ཟེར་ནས་ཅིག་དགོས་ཀྱི་རེད་ཟེར་ན། སོ་སོ་གི་དང་པོ་གྲོགས་པོ་དེ་ལ་ཡིད་ཆེས་མེད་ན། ཕ་རོལ་པོ་དེ་གི་ཚིག་ལ་ཡིད་ཆེས་ཀྱི་མ་རེད། ཕར་ཡིད་མ་ཆེས་ན་ཚུར་ཡིད་ཆེས་ཀྱི་མ་རེད། དེ་མ་ཆེས་སོང་དུས་ཕ་རོལ་པོ་གང་ཟག་དེས་ཀྱང་རང་ཉིད་ལ་ཡིད་མ་ཆེས་དུས་རང་ཉིད་ཀྱི་གྲོགས་པོ་ཡག་པོ་ཆགས་ཀྱི་མ་རེད། ཕ་རོལ་པོ་གི་གང་ཟག་གྲོགས་པོ་དེ་ལ་ཡིད་ཆེས་པར་བྱེད་པ་ལ་ཐོག་མར་རང་ཉིད་ཀྱི་གྲོགས་པོ་དེ་ཉིད་ཀྱི་གནས་ཚུལ་ཤེས་དགོས་ཀྱི་རེད། གནས་ཚུལ་དང་རྒྱུ་མཚན་ཤེས་པའི་སྒོ་ནས་གྲོགས་པོ་དེ་ལ་ཡིད་ཆེས་པ་ཡིན་ན་ད་ཡིད་ཆེས་རྣམ་དག་དེ་རེད། དེ་འདྲའི་ཡིད་ཆེས་རྣམ་དག་དེ་ལ་བརྟེན་ནས། ཨ་ནི་ཕ་རོལ་པོ་གི་གྲོགས་པོ་དེ་གྲོགས་པོ་བློ་ཤེས་དང་ལྡན་པ། གྲོགས་པོ་མཚན་ཉིད་དང་ལྡན་པ་ཅིག་སོ་སོ་གི་ཨ་ནི་གྲོགས་དེ་རག་ཐུབ་ཀྱི་ཡོད་རེད། གྲོགས་པོ་དེ་འདྲ་ཅིག་ནི་སོ་སོ་གི་ཨ་ནི་འཚོལ་ཐུབ་ཀྱི་ཡོད་རེད། གྲོགས་པོ་དེ་དག་ཅིག་ནི་སོ་སོ་དང་འཕྲད་ཐུབ་ཀྱི་ཡོད་རེད། དེ་བཞིན་དུ་ཡང་དེ་ལས་མ་ཟད་པ་འཇིག་རྟེན་གྱི་བྱ་བ་ལ་ཡང་། ད་འཇིག་རྟེན་ཐ་མལ་པ་གི་ང་རང་ཚོ་གི་ཨ་ནི་ཡང་དག་པའི་གི་ལྟ་བ་འཇིག་རྟེན་པའི་གི་ལམ་ག་རེ་ཡོད་རེད་ཟེར་ན། ཨ་ནི་སྡིག་པ་མི་དགེ་བ་བྱས་ན་མི་འགྲིག་པ། དགེ་བའམ་ཡང་དག་པའི་སྤྱོད་པ་དང་ཡང་དག་པའི་བྱ་བ་བྱས་ན་ལེགས་པ་ཡིན་པ། འཇིག་རྟེན་པ་རྣམས་ཀྱི་གི་མི་གཏུམ་པོ། མི་ཁྲོ་བོ། མི་རྐུན་མ། མི་སྐྱག་རྫུན་བཤད་མཁན་ནི་མི་མ་རབས་བརྩི་གི་ར། མི་དྲང་པོ། མི་བདེན་པ། ཨ་ནི་མི་ཕན་སེམས་ཅན། དེ་འདྲའི་མི་ཡིན་ན་མི་བཟང་པོ། མི་ཡ་རབས། འཇིག་རྟེན་སྲོལ་བཟང་ཟེར་བརྩི་གི་ཡོད་རེད། དེ་འདྲའི་གི་དབང་བ་ཟེར་བ་ལ་ཡང་ཐོག་མ་སོ་སོ་གི་ཡིད་ཆེས་དེ་དགོས་ཀྱི་ཡོད་རེད། ག་རེ་ཡིད་ཆེས་དགོས་ཀྱི་རེད་ཟེར་ན། ཡིད་ཆེས་ཟེར་ས་དེ། སོ་སོ་གི་བཟང་པོ་ཡག་པོ་ཉིད་དུ་ཟེར་བའི་གི་མི་བཟང་པོ། གཤིས་ཀ་བཟང་པོ། སྤྱོད་པ་བཟང་པོ་ཟེར་བ་དེ་བཟང་པོ་ཉིད་ལ་བཟང་པོ་དེ་ཤེས་པ། བཟང་པོ་དེ་ཡག་པོ་ཡིན་པ་ལ་ཡིད་ཆེས་དགོས་ཀྱི་རེད། དེ་ཡིད་ཆེས་སོང་བ་ཡིན་ན། ཨ་ནི་སོ་སོ་གི་བཟང་པོ་དེ་ལ་ཨ་ནི་འཇུག་པར་བྱེད་པ། བཟང་པོ་དེ་ལ་བླང་དོར་གྱི་བྱ་བ་བྱེད་འོང་དུས་བླང་བ་བྱེད། ངན་པ་དེ་ལ་དོར་བ་བྱེད་འོང་དུས་བླང་དོར་དུ་བྱ་བ་དེ་དེ་ནས་འོང་གི་ཡོད་རེད། དེ་འདྲའི་གི་བླང་དོར་དུ་བྱ་བ་དེ་སོ་སོ་གི་བྱེད་འོང་དུས། དེ་ལ་བརྟེན་ནས་སོ་སོ་མི་ཡག་པོ་ཅིག་ཆགས་དགོས་རེད། མི་ཡག་པོ་ཅིག་སོ་སོ་ཆགས་པ་ལ་བརྟེན་ནས། ཨ་ནི་སོ་སོ་འཇིག་རྟེན་གྱི་མི་ཡག་འདི་ནང་ནས་ཡ་རབས་སྤྱོད་བཟང་དང་ལྡན་པ། དཔེ་ལྟ་ས་མཆོག་ཏུ་གྱུར་པ། མི་ཡག་པོ་ཚད་དང་ལྡན་པ། མཚན་ཉིད་དང་ལྡན་པ། འོ་ད་དེ་འདྲའི་ཅིག་ལ་སོ་སོ་ཆགས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་ང་རང་ཚོ་ཡིད་ཆེས་ཟེར་བ་དེ་འཇིག་རྟེན་པའི་གི་བྱ་བ་ལས་ཀ་ལས་ཀ་ཡིན་ན་འདྲ། གྲོགས་བཟང་པོ་ཅིག་རག་དགོས་པ་འདྲ། མི་བཟང་པོ་ཅིག་ཆགས་དགོས་ཀྱི་ཡོད་ན་ཡང་འདྲ། ད་ཡིད་ཆེས་དེ་མེད་ན་ཐབས་མེད་པ། ཨ་ནི་མི་བཟང་པོ་བ་འཇིག་རྟེན་པའི་ནང་ནས་ཡང་དག་པར་བླ་ན་འཇུག་པར་བྱེད་པའི་ལྡེ་མིག་ལྟ་བུ། སྒོ་ལྟ་བུ། ད་དེ་ཡིད་ཆེས་དེ་རེད། དེ་ཡིན་དུས་ཡིད་ཆེས་དེ་རྩ་ཆེན་པོ་ཡིན་པ་དེ་ནང་པ་སངས་རྒྱས་པའི་གཞུང་ནས་གསུང་དགོས་པའི་རྒྱུ་མཚན་དགོས་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་འཇིག་རྟེན་པའི་གི་ལམ་ལ་ཡིད་ཆེས་དགོས་པ་མ་ཟད། འཇིག་རྟེན་ནས་འདས་པ་ཟེར་ན་འདྲ། འཇིག་རྟེན་ནས་ཕ་རོལ་ཏུ་ཐག་རིང་ཙམ་རྒྱང་རིང་ཙམ་སྐད་ཆ་བཤད་ན། ད་ང་རང་ཚོ་ཐར་པ་ཟེར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཟེར་བ་ནང་པ་སངས་རྒྱས་པའི་གཞུང་གི་དངོས་སུ་བསྟན་བྱ་གཙོ་བོ་ད་དེ་དག་ཐམས་ཅད་ལ་འཇུག་པ་ཟེར་བ་ལ་ཡང་ཡིད་ཆེས་དེ་དགོས་ཀྱི་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཟེར་བ་དེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་རེད་ཟེར་ང་རང་ཚོ་ནམ་རྒྱུན་བཤད་བསྡད་པ་དེ་རྒྱུ་མཚན་དེ་འདྲ་རེད། འཇིག་རྟེན་པའི་ལམ་ལ་ཡག་པོ་དགོས་པ་དེ་གསུང་གི་ཡོད་རེད། འཇིག་རྟེན་ནས་འདས་པའི་ལམ་ལ་ཡང་ཡང་དག་པ་དགོས་པ་དེ་གསུང་གི་ཡོད་རེད། མ་གཏོགས་ཀྱི་འཇིག་རྟེན་ནས་འདས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁེ་རིགས་ཀྱི་དགོས་རྒྱུ་གི་ཆོས་དེ་གཅིག་པ་མ་གཏོགས་ཀྱི་འཇིག་རྟེན་པའི་གི་བྱ་བའི་གི་སོགས་ནི་མ་བཤད་པ་འདྲ་བོ་མ་གསུངས་པ་འདྲ་བོ་དེ་འདྲ་རྩ་བ་ནས་མ་རེད། དེ་འདྲ་ཡིན་དུས་འཇིག་རྟེན་པའི་གི་ལམ་གྱི་ལྟ་བ་ཡང་དག་པའམ་འཇིག་རྟེན་པའི་ཡང་དག་གི་ལྟ་བའམ་དེ་འདྲའི་འཇུག་པ་ཟེར་བ་ལ་ཡིད་ཆེས་དེ་དགོས་ཀྱི་ཡོད་དུས་འཇིག་རྟེན་ནས་འདས་པའི་ལམ་ལ་ཡིད་ཆེས་དགོས་པ་དེ་བཤད་མ་དགོས་པ་ལྟ་བུ་བརྗོད་མ་དགོས་པ་ལྟ་བུ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ད་ཡིད་ཆེས་དེ་ལ་བརྟེན་ནས་ང་རང་ཚོ་ནང་པ་དང་ཕྱི་པ་གཉིས་ཀྱི་ཁྱད་པར་དེ་ཡང་དེ་སྟེང་ནས་འོང་དགོས་རེད། ཕྱི་ནང་གི་ཁྱད་པར་དེ་ཡང་ཡིད་ཆེས་ལ་བརྟེན་ནས་འོང་དགོས་རེད། ག་འདྲ་རེད་ཟེར་ན་ང་རང་ཚོ་བསམ་བསམ་གི་རེད། སོ་སོར་སུ་ཡིན་ན་ཡང་ང་དོ། དེ་ནས་བོད་བརྒྱུད་ནང་བསྟན་འམ་ཧི་མ་ལ་ཡའི་རི་རྒྱུད་ལ་སོགས་པ། མདོར་ན་དེ་འདྲའི་གི་ནང་པ་སངས་རྒྱས་པ་ཅིག་གི་ཡུལ་དབུས་འམ་དེ་འདྲའི་གི་ནང་པ་སངས་རྒྱས་པ་གི་ཆོས་དར་སའི་གི་གནས་ཤིག་ལ་དེ་འདྲའི་ཅིག་སྐྱེས་ཏེ་ཡོད་པ་ཡིན། ང་ནང་པ་སངས་རྒྱས་པ་ཡིན་བསམ་གི་རེད། དེ་ཙམ་གྱིས་ནང་པ་སངས་རྒྱས་པ་ཡིན་པའི་གི་ངེས་པ་ཡོད་མ་རེད། ནང་པ་སངས་རྒྱས་པ་རེད་ཡོད་པའི་གི་ཁྱབ་པ་ཟེར་ན་འདྲ་ངེས་པ་ཟེར་ན་འདྲ་དེ་ཡོད་མ་རེད། ད་ནང་པ་སངས་རྒྱས་པ་ཡང་དག་པ་ཅིག་ཡིན་དང་མིན་ཟེར་བ་དེ་སྐྱབས་འགྲོ་རྣམ་དག་གི་རྒྱུད་ལ་ལྡན་མི་ལྡན་ལ་བལྟ་དགོས་ཀྱི་ཡོད་རེད། སྐྱབས་འགྲོ་རྣམ་དག་གི་རྒྱུད་ལ་ལྡན་མི་ལྡན་ལ་ག་རེ་དགོས་ཀྱི་ཡོད་རེད། འཇིགས་དད་གཉིས་དགོས་ཀྱི་ཡོད་རེད། འཇིགས་པ་ལ་བརྟེན་ནས་སྐྱབས་སུ་འགྲོ་བ་དང་། དད་པ་གི་སྒོ་ནས་སྐྱབས་སུ་འགྲོ་བ་འཇིགས་དད་གཉིས་དེ་སྐྱབས་འགྲོའི་རྒྱུ་གཙོ་བོ། ད་སྐྱབས་འགྲོ་གི་སྐོར་རྒྱས་པ་བཤད་མི་དགོས་པ་དང་། སྐབས་སུ་བབ་པ་ཡིད་ཆེས་དེ་ཡིན་དུས། སྐྱབས་སུ་འགྲོ་བ་གི་སྐྱབས་འགྲོ་རྣམ་དག་དེ་རྒྱུད་ལ་ལྡན་པ་ཟེར་བ་ལ་ཡིད་ཆེས་དེ་དགོས་ཀྱི་ཡོད་དུས། དེ་དགོས་པ་དེ་ཡང་འཇིགས་དད་གཉིས་ཀྱི་ནང་དང་པོ་འཇིགས་པ་བསམ་བློ་བཏང་ཡིན་ན་སུ་ལ་འཇིགས་ཀྱི་ཡོད་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་ལ་འཇིགས་ཀྱི་ཡོད་རེད། ཁམས་གསུམ་འཁོར་བ་དེ་སྡུག་བསྔལ་ཡིན་པ་ཤེས། སྡུག་བསྔལ་ཡིན་པ་ལ་ཡིད་ཆེས་འོང་ན། དེ་ལས་ཐར་འདོད་ཀྱི་བློ་དང་ངང་ངམ་ཤུགས་ཤུགས་མེད་པ། ཏག་ཏག་སྐྱེ་གི་ཡོད་རེད། དེ་མ་གཏོགས་དེ་ལས་ཐར་འདོད་ཀྱི་བློ་དེ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་འདྲ་བོ་གི་ཡིད་ཆེས་པ་ཟེར་བ་ལ། ཐོག་མར་ཁམས་གསུམ་འཁོར་བའི་གི་སྡུག་བསྔལ་དེ་ཤེས་འོང་དུས། ཤེས་པ་དེ་ལ་བརྟེན་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་སྐྱེ་འོང་དུས། ད་དེ་བྲལ་བ་ཟེར་བའི་གི་ཐབས་བམ་ལམ་དེ་སུས་བསྟན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་དགོས་རེད། དེ་ཡིན་དུས་སངས་རྒྱས་ལ་བརྟེན་པའི་འདུ་ཤེས། དེའི་སངས་རྒྱས་ཀྱིས་བསྟན་བཞག་ཟིག་གི་དམ་པའི་ཆོས་དེ་ནི་ལམ་གྱི་འདུ་ཤེས། དེ་ལམ་དེ་ནས་འགྲོ་བ་ཟེར་བ་ལ་གྲོགས་བམ་དེ་དགེ་འདུན་གྱི་འདུ་ཤེས་ཟེར་ནས། འདུ་ཤེས་གསུམ་དང་ལྡན་པའི་སྒོ་ནས་དཀོན་མཆོག་རྣམ་པ་གསུམ་མཆོག་གསུམ་ལ་དད་པ་རྣམ་དག་ཡིད་ཆེས་རྣམ་དག་ཅིག་སྐྱེ་འོང་ན། ད་ཁོའི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་ལྡན་གྱི་ཡོད་རེད། སྐྱབས་འགྲོ་རྣམ་དག་ཅིག་ཁོའི་རྒྱུད་ལ་ལྡན་འོང་དུས། དེ་ལ་བརྟེན་ནས་གང་ཟག་དེ་ཨ་ནི་ནང་པ་སངས་རྒྱས་པའི་གྲལ་ལ་ད་ཚུད་པ་རེད། དེ་ཚུད་འོང་དུས་ནང་པ་སངས་རྒྱས་པའི་གྲལ་ལ་ཚུད་པ་ཟེར་བའི་གི་སྒོ་ཡི་གི་ལྡེ་མིག་ལྟ་བུ་དེ་ཡང་ད་ཡིད་ཆེས་དེ་རེད་བསམ། འོ་དེ་རེད། དེ་འདྲའི་གི་ཡིད་ཆེས་པ་དེ་ཉིད་ལ་ང་རང་ཚོ་གི་ནམ་རྒྱུན་སྐྱབས་འགྲོའི་སྐབས་ལ་བཤད་འོང་དུས་འདོད་པའི་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་ཟེར། དད་པ་རྣམ་པ་གསུམ་གྱི་སྒོ་ནས་བཤད་དགོས་རེད། ད་འདོད་པ་ཟེར་བ་ཉིད་དེ་དང་འདོད་ཡིད་ཆེས་གསུམ་གྱི་ནང་ནས་འདོད་པ་ཟེར་བ་དེ་ཡང་། དང་བ་དང་འདོད་པ། ཡིད་ཆེས་རྣམ་པ་གསུམ་གྱི་ནང་ནས་དང་པོ་དང་བ་དེ་རེད། དང་པོ་དང་བ་དེ་ཡང་། ཨ་ནི། ག་འདྲ་རེད་ཟེར་དང་བ་དེ་ལ་ཡོད་རེད་ཟེར་ན། དང་བ་དེ་ཉིད་ལ་ཡང་ཡིད་ཆེས་པ་དང་འབྲེལ་བའི་དང་བ་གཅིག་དང་མ་འབྲེལ་བའི་དང་བ་གཉིས་ཡོད་རེད། ཡིད་ཆེས་པ་དང་མ་འབྲེལ་བའི་གི་དང་བ་དེ། ད་ང་རང་ཚོ་དཔེ་ཞིག་ཞུས་པ་ཡིན་ན་ཡང་། བླ་མ་དགེ་བའི་བཤེས་གཉེན་འདྲ་བོ། དེ་འདྲའི་གི་གང་ཟག་གང་ཡང་རུང་བ་ཅིག་ཨ་ནི་མཇལ་བའམ། དེ་འདྲའི་ཅིག་གི་རྣམ་ཐར་དང་ལོ་རྒྱུས་འདྲ་བོ་ཐོས་འོང་དུས། སྐྱབས་སུ་མཆི། དཔེ་ཡག་པོ་ཡོད་ས་རེད་བསམ་ནས་སོ་སོའི་སེམས་ལ་དང་བའམ་དགའ་བ་ཅིག་སྐྱེ་བའི་སྒོ་ནས་དད་པ་ཟེར་བ་དེ་ལ་དང་བའི་དད་པ་ཟེར་བ་རེད། དེ་དུས་ཡིད་ཆེས་དང་མ་འབྲེལ་བའི་སྒོ་རྒྱུ་མཚན་མ་ཤེས་པའི་ཙམ་གྱི་སྒོ་ནས་དང་བ་ཟེར་འོང་དེ་ལ་བརླག་ཆོག་ཆོག་རེད། གང་ཟག་གཞན་གཅིག་གིས་ཁྱོད་རང་གི་དེ་འདྲ་བའི་གི་དད་པ་ཟེར་སའི་གི་ཡུལ་གང་ཟག་དེ་ཡང་དག་པ་མ་རེད་ཟེར་སྐྱོན་བརྗོད་ཟེར་འོང་དུས། ཨོ་ཡིན་ས་མ་རེད་སྙམ་ནས་བློ་ལོག་ཆོག་ཆོག་བློ་ལྡོག་ཆོག་ཆོག་ཨོ་དེ་འདྲ་ཡོད་རེད། དེ་ཡིད་ཆེས་མེད་པའི་རྟགས་རེད། དད་པ། དང་བའི་དད་པ་དེ་ཡང་ཨ་ནི་ཡིད་ཆེས་མེད་པའི་སྒོ་ནས་དང་བའི་དད་པ་དེ་ཡིད་ཆེས་དང་མ་འབྲེལ་བ་གི་དེ་འདི་བློ་ལོག་ཆོག་པ་ཡོད་པ་དེ་རེད། ད་ཡིད་ཆེས་དང་འབྲེལ་འདོད་ན་དེ་འདྲའི་གི་དང་བ་སྐྱེ་སའི་གང་ཟག་དེ་གི་རྒྱུ་མཚན་ཤེས་པའི་སྒོ་ནས་དང་བ་དང་སྤྲོ་བ་སྐྱེ་བའི་སྒོ་ནས་དད་པ་ཟེར་བ་ན་དང་བའི་དད་པ་རེད་དེ། ཡིད་ཆེས་དང་འབྲེལ་འདོད་དེ་ཁོ་ཕ་རོལ་པོ་གི་སྐྱོན་བརྗོད་པ་ཡིན་ན་ཡང་། སྐྱོན་དེ་ལ་ཨོ་ད་ཁོ་རང་གི་བརྗོད་གི་འདུག་མ་གཏོགས་གང་ཟག་དེ་དེ་འདྲ་བ་མ་རེད། ང་རང་གི་ཧ་གོ་གི་ཡོད་སྙམ་ན་ད་དང་བའི་དད་པ་དེ་སོ་སོ་ལ་འགྱུར་བ་མེད་རེད། དེ་ཡིད་ཆེས་དང་འབྲེལ་བའི་དགོས་པ་ལ་བརྟེན་ནས་ཡིད་ཆེས་ཀྱི་ཕན་ཡོན་ཡིད་ཆེས་ཀྱི་དགོས་པ་དེ་རེད། ད་འདོད་པ་འདྲ་བོ་བྱས་ན་ཡང་སོ་སོ་གི་བྱ་བ་གང་དང་གང་སྒྲུབ་པར་འདོད་པ་དཔེ་ཞུས་པ་ཡིན་ན་ཡང་། གང་ཟག་ཕ་རོལ་པོ་གཅིག་གིས་གང་ཟག་བཟང་པོ་མི་ཡ་རབས་སྤྱོད་བཟང་གི་ལྡན་པ་ཅིག་མཐོང་འོང་དུས། དགེ་རྒན་འདྲ་བོ། ཨ་ནི་མི་གཞན་ལ་ཕན་ཐོགས་ནུས་པའི་གི་སློབ་སྟོན་པ་འདྲ་བོ་དེ་འདྲའི་ཅིག་ཏུ་མཐོང་འོང་། ང་རང་གི་དེ་འདྲ་བོ་ཅིག་སློབ་སྦྱོང་ཅིག་བྱས་ནས་དེ་འདྲ་བོ་ཅིག་ང་རང་གི་ཆགས་པ་སེལ་དགོས་དོན་འདི་དེ་ངོ་མ་ར་ཅིག་ང་རང་གི་སེལ་དགོས་དོན་ང་དེ་འདྲ་དགོས་ཀྱི་འདུག་བསམ་གྱི་འདོད་པ་རེད། དེ་འདྲའི་གི་འདོད་པ་དེ་ལ་བརྟེན་ནས་ཨ་ནི་དད་པ་དེ་འདོད་པའི་དད་པ་ཟེར། དེ་འདྲ་བའི་གི་འདོད་པའི་དད་པ་དེ་ཉིད་ཀྱིས་ཡང་ཨ་ནི་ཡིད་ཆེས་དང་མ་འབྲེལ་བ་གི་ཨ་ནི་འདོད་པའི་དད་པ་ཞིག་ཡོད་རེད། ཡིད་ཆེས་དང་མ་འབྲེལ་བ་གི་དེ་འདྲ་བའི་གི་འདོད་པའི་དད་པ་དེ་ད་ཡང་ཕ་རོལ་པོ་གི་ཏོག་ཙམ་སྐྱོན་འདྲ་བོ། ཕ་རོལ་པོ་གི་ཏོག་ཙམ་མ་འགྲིག་པ་འདྲ་བོ་མཐོང་འོང་དུས། འོ་ད་དེ་བརྩིས་ན་ཅི་ཕན་ས་མ་རེད་བསམ་པ་གི་བློ་ལོག་ཆོག་ཆོག་དེ་བྱ་བ་དེ་བརྩམས་པ་དེ་ནས་ལྡོག་ཆོག་ཆོག་ཡོད་རེད། དེ་འདྲའི་མ་ཡིན་པ་ཕ་རོལ་པོ་གི་གང་ཟག་དེ་གི་དེ་འདྲ་བ་གི་བྱ་བ་སྒྲུབ་པ་དེ་ལ་སོ་སོ་གི་ངེས་ཤེས་ཡིད་ཆེས་དེ་གི་ཕན་ཐོགས་ཡོད་པ་དེ་གི་མ་འོངས་པ་གི་དྲིན་དྲན་དེ་ཅི་འདྲ་ཧ་གོ་བའི་སྒོ་ནས་ཡིད་ཆེས་པ་ཡིན་ན་ད་དེ་ ཡང་ལྡོག་པའི་དད་པ་དེ་ལྡོག་ཡ་མེད་རེད། སུ་ལྡོག་པ་མེད་རེད། དེ་ལ་བརྟེན་ནས་སོ་སོ་གི་བྱ་བ་དེ་འགོ་བརྩམས་ནས་མཇུག་ལེགས་པར་མཐར་ཕྱིན་ནས་སོ་སོ་གི་དེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡིད་ཆེས་པ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་པ། དགོས་པ་དང་ལྡན་པ་ཡིན་པ། རྒྱུ་མཚན་དང་ལྡན་པ་ཡིན་པ། འོ་དེ་གཅིག་རེད། ད་ཡིད་ཆེས་པའི་དད་པ་དེ་དད་པ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་ཕུལ་དུ་ཕྱིན་པའི་དད་པ་དེ་རེད། དེ་ག་འདྲ་ཅིག་ཡིད་ཆེས་དགོས་རེད། སངས་རྒྱས་དེ་ལམ་སྟོན་པ་པོ་ཡིན་པ་ལ། དངོས་གནས་ཀྱི་སངས་རྒྱས་ཀྱི་ཡོན་ཏན། སངས་རྒྱས་ཀྱི་མཛད་པ་འཕྲིན་ལས། དེ་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་སྤངས་རྟོགས་ཀྱི་ཡོན་ཏན་དེ་དག་ཐམས་ཅད་ཧ་གོ་བ། སོ་སོ་གི་དེ་ལ་ཡང་ཕུ་ཐག་ཆོད་པ་ཅིག་ཤེས་པའི་སྒོ་ནས། སོ་སོ་གི་དེ་ཡང་རྒྱུ་མཚན་རྣམ་དག་ཅིག་ལ་བརྟེན་ནས་ཧ་གོ་བ། དེ་འདྲ་ཞིག་ཡོད་ན། ཨོ་ད་དེ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཟེར་བ་དེ་རྩ་ཆེན་པོ་ཡིན་པ། རྒྱུ་མཚན་དགོས་པ་ཆེན་པོ་ཡོད་པ་དེ་ལ་སྐྱབས་སུ་འགྲོ་བ་ཡིན་ན་བསླུ་བ་མེད་པ་ཡིན་པ། མི་བསླུ་བ་ཡིན་པ། ཨོ་ད་དེ་འོང་དགོས་རེད། ང་རང་ཚོ་གཞུང་གི་ནང་བཤད་འོང་དེ་ཚད་མ་གི་ནང་ནས་ཚད་གྲུབ་ལས་ཀྱི་ཟེར་ཏེ་སྐྱེས་བུ་ཚད་མ་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་དེ་བསླུ་བ་མེད་པ་ཡིན་པ། དེ་གསུང་དེ་ཡང་ཚད་མ་ཡིན་པ་བསླུ་བ་མེད་པ་ཡིན་པ་སྒྲུབ་བསྡད་དགོས་ར། རིགས་པའི་སྒོ་ནས། དེ་སྒྲུབ་པ་དེ་ཡང་ཁ་རོག་མ་ཡིན་པ་ཅིག་པའི་གི་སྒྲུབ་ཀྱི་ཡོད་མ་རེད། ཡིན་པ་ལ་ཡིན་པ་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཡིན་པ་ལ་ཡིན་པ་དང་ཧ་གོ་བ་ལ་འོང་ན་ད། སྒྲུབ་པའི་དགོས་པ་དེ་ཡིན་པ་ལ་ཡིན་པ་ཧ་གོ་འོང་དུས་ད་ཆོས་ལ་འཇུག་པ་ཟེར་བ་ལ་ཨ་ནི་ཚང་ཚོགས་མེད་པ། ཆོས་ཉམས་སུ་ལེན་པ་ལ་ཨ་ནི་དཀའ་ལས་མེད་པ་ད་དེ་ཆགས་ཀྱི་ཡོད་རེད། དེ་འདྲ་ལ་བརྟེན་ནས་ཡིད་ཆེས་དེ་རྩ་ཆེན་པོ་ཡིན་པ། ཡིད་ཆེས་དེ་དགོས་པ་ཆེན་པོ་ཡོད་པ་དེ་རྒྱུ་མཚན་དེ་རེད། དེ་འདྲ་ཡིན་དུས་དཔེ་མཚོན་ཙམ་ཞིག་ཞུས་ན། ཡིད་ཆེས་དེ་ཡོད་པ་གང་ཟག་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་རེད། ད་ཡིད་ཆེས་དེ་ཡོད་ན་དེ་འདྲ་བའི་ཡིད་ཆེས་ཡོད་ན་དགོས་པ་ག་རེ་རེད། ཕན་ཐོགས་ག་རེ་རེད་ཟེར་ན། ཡིད་ཆེས་ཡོད་པ་ལ་བརྟེན་ནས། གནས་སྐབས་མཐོ་རིས་ལྷ་མིའི་གོ་འཕང་ཐོབ་པ་ཟེར་བ། མཐར་ཐུག་ངེས་ལེགས་སམ་དགྲ་བཅོམ་པའི་གོ་འཕང་ཐོབ་པར་ཟེར་བ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཟེར་བ། འོ་དེ་འདྲའི་གི་དགོས་པ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་འདྲ་བ་ཐོབ་པ་དང་། དེ་ནས་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ཟེར་བ་ལ་ཡིད་ཆེས་དེ་དགོས་ཀྱི་ཡོད་རེད། གནས་སྐབས་ལྷ་མིའི་གོ་འཕང་། མཐོ་རིས་ཀྱི་ལུས་རྟེན་ཐོབ་པ་ཟེར་བ་ལ་ཡིད་ཆེས་དེ་དགོས་ཀྱི་རེད། དེ་སུ་ལ་ཡིད་ཆེས་དགོས་ཀྱི་རེད་ཟེར་ན། ངན་སོང་གསུམ་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་པའི་སྒོ་ནས། ངེས་འབྱུང་གི་བློ་སྐྱེ། ངན་སོང་གསུམ་ལ་ངེས་པར་འབྱུང་། མཐོ་རིས་ལ་བདེ་བ་ཡིན། གནས་སྐབས་ཀྱི་བདེ་བ་དེ་བདེ་བ། གནས་སྐབས་ཀྱི་བདེ་བ་ལ་བདེ་བ་ཡིན་པ་ཤེས་པའི་སྒོ་ནས། དེ་ལ་ཐོབ་འདོད་ཀྱི་བློ་སྐྱེ་འོང་དུས་དེ་ལ་བརྟེན་ནས། ཨ་ནི་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། འོ་དེ་འདྲའི་གི་ཨ་ནི་དགེ་བའི་གི་བཅུ་དང་དུ་ལེན་པ། མི་དགེ་བ་བཅུ་སྤང་བ་ཟེར་བ་གི་ལམ་ལ་འཇུག་གི་ཡོད་རེད། དེ་ཡང་མཐོ་རིས་སྐྱེ་བ་ཟེར་བའི་གི་རྒྱུ་དགེ་བ་བཅུ་ལ་སོགས་པ་སྒྲུབ་པ་ཟེར་བ་ལ་ཡིད་ཆེས་པ། དེ་སྒྲུབ་པ་ཡིན་ན་དེ་གི་འབྲས་བུ་མཐོ་རིས་སུ་ཐོབ་པ་ཡིན་པ་དེ་ཡིད་ཆེས་འོང་དུས་ད་དེ་ལ་ངང་ངམ་ཤུགས་ཤུགས་དེ་ང་རང་ཚོ་འཇུག་གི་ཡོད་རེད། ད་མྱང་འདས་སམ། ཨ་ནི་ཐར་པ་ཐོབ་པ་ལ་ཡང་ཡིད་ཆེས་དེ་དགོས་ཀྱི་རེད། དེའི་གནས་སྐབས་ལ་ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། ངན་སོང་གསུམ་ཙམ་མ་ཟད་མཐོ་རིས་ཡང་སྡུག་བསྔལ་གྱི་རང་བཞིན་ཡིན་པ། དེ་ཡང་གཞུང་ནང་ནས་བཤད་བསྡད་པ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གསུམ་ལས་མ་འདས་པ་རེད་གསུངས་པ་ནང་ལྟར་ཡིན་པ་དང་ཧ་གོ་ཡོད་དགོས་ནི། དེ་ལ་དེ་འདྲའི་གི་སྡུག་བསྔལ་དེ་མྱོང་མི་དགོས་པ། དེ་འདྲ་བ་གི་ངན་སོང་གསུམ་གྱི་སྡུག་བསྔལ་དེ་སྐྱེ་བ་ཐོག་མ་མེད་པ་ནས་མྱོང་བསྡད་པ་དེ། སྡུག་བསྔལ་ལ་སྡུག་བསྔལ་ཉིད་དུ་ཤེས་འོང་དུས་ད་དེ་ལས་གྲོལ་འདོད་ཐར་འདོད་ཀྱི་བློ་དེ་ལ་བརྟེན་ནས། ཨ་ནི་ག་བ་གྲོལ་དགོས་རེད། ཐར་པ་ཐོབ་པ་ཟེར་བའམ་འཁོར་བའི་གི་ཕ་རོལ་ཏུ་ཨ་ནི་སྒྲོལ་བ་ཟེར་བ། དེའི་སྟེང་ན་འབད་པ་ཟེར་བ་ལ། ངེས་འབྱུང་བཅོས་མ་མ་ཡིན་པའི་རྒྱུད་ལ་བརྟེན་འོང་དུས། ཨ་ནི་སོ་སོ་ཐར་པའི་གནས་སྐབས་ལ་ཡང་ཚུལ་ཁྲིམས་རྣམ་པར་དག་པ་རྒྱུད་ལ་ལྡན་པ་ངེས་འབྱུང་བཅོས་མ་མ་ཡིན་པའི་དགོས་ཟེར་བ་དེ་དེ་རེད། དེ་ཡང་ངེས་ཤེས་དང་ཡིད་ཆེས་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་པ་ལ་ཡིད་ཆེས། དེ་ལས་ཐར་འོང་སྟེ་མྱང་འདས་ཀྱི་གོ་འཕང་ཐོབ་པ་དེ་ཡང་དག་པ་ཡིན་པ། དེ་ཧ་གོ་ཡིད་ཆེས། དེ་ལ་བརྟེན་ནས་དེ་ང་རང་ཚོ་འཁོར་བ་ལས་གྲོལ་འདོད། འཁོར་བ་ལས་ཐར་འདོད་ཀྱི་བློ་དེ་སྐྱེས་ནས། ཨ་ནི་ཡང་དག་པའི་ལམ་ལ་ཞུགས་ནས་དམ་པའི་ཆོས་ཚུལ་བཞིན་དུ་ད་ཉམས་སུ་ལེན་དགོས་རེད། ཁྱིམ་པ་ཕོ་མོ་ཡིན་ན་ཡང་སོ་སོ་ཐར་པའི་ནང་ནས་དགེ་བསྙེན་གྱི་སྡོམ་པ་ཞུ། སྐྱབས་འགྲོའི་སྡོམ་པ་ཞུ། དེ་ལ་བརྟེན་ནས་མི་དགེ་བ་བཅུ་སྤང་། དགེ་བ་བཅུ་སྒྲུབ། ཨ་ནི་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་ལ་བརྟེན་ནས་གདམས་ངག་ཞུ། དེ་ཉམས་སུ་ལེན། དེ་འདྲའི་མ་རྙེད་པ་ཡིན་ན་ཡང་ཕྱག་དང་བསྐོར་བ། ཆུ་དང་མཆོད་པ་སོགས་བྱས། དེ་འདྲའི་བྱས་པ་དེ་ཡང་ཨ་ནི་ཡང་དག་པ་ཡིན་པ། དེ་འདྲའི་བྱས་པ་ཡིན་ན་དེ་ལ་བརྟེན་ནས་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་གོ་འཕང་ངམ་ཐར་པ་ལ་སོགས་པ་ཐོབ་པ་ཡོད་པ་དེ་ཤེས་པའི་སྒོ་ནས་དེ་འདྲ་བྱས་པ་ཡིན་ན་ད་ཡིད་ཆེས་པའི་སྒོ་ནས་བྱས་ན་ཐོབ་ཀྱི་ཡོད་རེད། དེ་ཐར་པ་ཐོབ་པ་རེད། ད་དེ་ལས་ཀྱི་ཐག་རིང་ཙམ། དེ་ལས་ཀྱི་གཏིང་ཟབ་ཙམ་ཞིག་བཤད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ། སངས་རྒྱས་ཟེར་བ་དང་གོ་རེད། ད་སངས་རྒྱས་པ་ཟེར་བ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་མདོ་རྒྱུད་མན་ངག་ལ་སོགས་པ་རྣམས་གསུངས་བཞག་རྒྱུ་དེ་ལ། དམ་པའི་ཆོས་དེ་དག་ཐམས་ཅད་ནང་ནས་སངས་རྒྱས་ཟེར་བ་གོ་འཕང་ཐོབ་པ་དེ་རྩ་ཆེན་པོ་ཡིན་པ། དགོས་པ་ཆེན་པོ་ཡིན་པ། གནད་འགག་ཆེན་པོ་ཡིན་པ། དེ་ཐོབ་སོང་བ་ཡིན་ན་སྡུག་བསྔལ་ལྷག་མེད་ནས་ཞི་འགྲོ་བ་ཡིན་པ། སྡུག་བསྔལ་རྩ་བ་ནས་མེད་པ་ཡིན་པ་ཧ་གོ་དགོས་འདི། དེ་ཡང་ཧ་གོ་བའི་སྒོ་ནས་ཡིད་ཆེས་པའི་ཐོག་ནས་ཨ་ནི་ཆོས་སྒྲུབ་པ་ཡིན་ན། དེ་འདྲའི་གི་སྒོ་ནས་ཉམས་སུ་བླངས་པ་ཡིན་ན་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དཔེ་ད་ལྟ་ངས་མི་ལ་རས་པ་སྨོས་ཡིན་པ། མི་ལ་རས་པ་གིས་དང་པོ་མི་རྟ་30་ལ་སོགས་པ་བསད་པ་དང་མཐུ་དང་སེར་བ་ཕབ་པ་ལ་སོགས་པ་དེ་འདྲ་བྱས་རེད་དེ། མཐར་དེ་འདྲ་བ་བྱས་པ་དེ་སྡིག་པ་ཡིན་པ་ཧ་གོ། དེ་ལ་བརྟེན་ནས་ཨ་ནི་འཁོར་བ་ལ་ངེས་འབྱུང་སྐྱེས། འཁོར་བ་ལས་ཐར་འདོད་ཀྱི་འཁོར་བ་ལས་གྲོལ་འདོད་ཀྱི་བློ་དང་བཅོས་མ་མ་ཡིན་པའི་རྒྱུད་ལ་སྐྱེས་ནས་ཨ་ནི་རང་ཉིད་ཀྱི་རྩ་བའི་བླ་མ་ཐུན་མོང་མ་ཡིན་པ་སྔར་ནས་ལས་དང་སྨོན་ལམ་གྱིས་འབྲེལ་བསྡད་པ་གི་མངའ་བདག་མར་པ་ལོ་ཙཱ་དེ་ཉིད་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་ཨ་ནི་མངའ་བདག་མར་པ་ལོ་ཙཱའི་སྐུ་མདུན་ལ་བཅར་ནས་ལུས་ངག་ཡིད་གསུམ་གྱིས་ཀྱིས་ཨ་ནི་མངའ་བདག་མར་པ་ལོ་ཙཱ་ལ་ཕུལ་ནས་ལུས་ཀྱི་ཞབས་ཏོག་ཟེར། ངག་གི་ཞབས་ཏོག་ཟེར། ཨ་ནི་མཐར་མངའ་བདག་མར་པ་ལོ་ཙཱའི་སྐུ་མདུན་ནས་དམ་པའི་ཆོས་ཞུས། ཞུས་པ་ཙམ་དུ་མ་ཟད་པའི་ཆོས་རྣལ་མ་ཅིག་བསྒྲུབས་ནས་ཚེ་གཅིག་ལུས་གཅིག་ལ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་དེ་ཡང་བླ་མ་ལ་ཡིད་ཆེས་པ། ཆོས་ལ་ཡིད་ཆེས་པ། དེ་འདྲ་ལ་བརྟེན་ནས་སོང་བ་རེད་མ་གཏོགས་གི། ཨ་ནི་ཡིད་ཆེས་མེད་ན་དེ་འདྲ་སོང་བ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་རྗེ་བཙུན་མི་ལ་རས་པས་གིས་ཨ་ནི་ཚེ་གཅིག་ལུས་གཅིག་ལ་གྲུབ་པའི་སངས་རྒྱས་གོ་འཕང་ཐོབ་འགྲོ་བ་དང་། རྗེ་བཙུན་མི་ལ་རས་པ་གངས་ཁྲོད་དང་གཡའ་ཁྲོད་དང་རྫ་ཁྲོད་ལ་སོགས་པར་འགྲིམས་ནས་མི་མེད་ལུང་པའི་བྲག་ཕུག་ཁོ་ན་ལ་བརྟེན་ནས་གནས་དགོས་པ་དེ་ཡང་འཁོར་བ་དང་མ་འབྲེལ་བ། འཁོར་བ་ལས་དངོས་སུ་ཞེན་པ་ལོག་ནས་འཁོར་བ་ཟེར་བ་དེ་ཨ་ནི་སྡུག་བསྔལ་གྱི་རང་བཞིན་པ་ཧ་གོ་ནས་སྐྲག་ནས་འཇིགས་ནས་དེ་ལ་བྲོས་ནས་ཨ་ནི་རི་ཁྲོད་ལ་འགྲོ་གི་ཡོད་རེད་མ་གཏོགས་གི་རྗེ་བཙུན་མི་ལ་རས་པས་འཁོར་བའི་བྱ་བ་སྒྲུབ་མ་ཐུབ་པ་དང་མ་ནུས་པ་དང་དེ་འདྲ་མ་རེད། སྙིང་སྟོབས་དང་ལྡན་པ། དེ་འདྲའི་གང་ཟག་རེད། སྙིང་སྟོབས་མེད་ན་དེ་འདྲའི་གང་ཟག་སྒྲུབ་ནུས་ཀྱི་ཡོད་མ་རེད། སྙིང་སྟོབས་དེ་དཔེ་རྩ་ཆེན་པོ་རེད། དེ་འདྲའི་སྙིང་སྟོབས་ལྡན་པའི་གང་ཟག་དེ་དེ་སྒྲུབ་པ་ལ་བརྟེན་ནས་མཐར་རྗེ་བཙུན་མི་ལ་རས་པ་དེ་ཉིད་གྲུབ་པའི་གོ་འཕང་ཐོབ་ནས་ད་ལྟའི་ང་ཚོ་ནང་པ་སངས་རྒྱས་པ་མ་ཡིན་ན་ཡང་འཛམ་བུ་གླིང་ནས་མི་ལ་རས་པ་ཟེར་མཚན་གྱིས་བཟུང་སྡོད་དགོས་ས། ཨ་ནི་ཡོངས་གྲགས་དུ་ཆགས་སོང་བ་དེ་ཡང་ཚེ་གཅིག་ལུས་གཅིག་གྲུབ་པའི་གོ་འཕང་ཐོབ་འདྲ་དེ་ཡིད་ཆེས་ལ་བརྟེན་ནས་སོང་དགོས་རེད། དེ་ཡིན་དུས་ཡིད་ཆེས་དེ་ཤིན་ཏུ་ནས་ཀྱང་དགོས་པ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་དེ་རེད། དེ་འདྲ་ཡིན་དུས་ད་ངས་དུས་ཚོད་མང་པོ་དགག་གི་མེད། དེ་འདྲ་ཡིན་དུས་མདོར་བསྡུས་ནས་མར་ཞུས་པ་ཡིན་ན་དཔེ་གཅིག་བཞག་གི་ཡིན་ངས། དཔེ་དེ་ག་རེའི་དཔེ་ཞིག་བཞག་གི་ཡོད་ཟེར་ན་སྒྲུང་ཞིག་མ། ཁྱེད་རྣམ་པ་གོ་བ་ལེན་སླ་བའི་ཆེད་དུ། ཨ་ནི་གོ་བ་རག་པའི་ཆེད་དུ་བཞག་གི་ཡོད། སྔར་རང་ཚོང་པ་ཅིག་དང་དེ་འདྲའི་ཅིག་ལ་མ་བུ་གཉིས་ཡོད་རེད། མ་རྒན་གཅིག་ལ་བུ་དེ་ཡོད་དེ་བུ་དེ་ཚོང་པ་རེད། ཚོང་པ་ཡིན་དུས་ཚོང་རྒྱག་ཡ་འགྲོ་དུས། རྒྱ་གི་ཡུལ་གམ་རྡོ་རྗེ་གདན་ལ་སོགས་པ་འགྲོ་དགོས་ས་རེད། ཡིན་དུས་ཨ་ནི་མ་རྒན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཟབ་ལམ་འཇུག་བདེ་བྱེད་ཀྱི་དེ་འདྲའི་དད་པའི་རྟེན་ཞིག་ཁུར་ཤོག་ཟེར། ཉོ་དགོས་རོགས་གྱིས་ཟེར། ཁྱི་མཆོད་པ་ཟེར་ས་ཟེར་དུས། བུ་དེ་ཡར་ལངས་ནས་ཚར་དང་པོ་འགྲོ་དུས་ལྷག་རེད། ཡང་མ་རྒན་གྱིས་ཚིག་བཙལ་བ་ནང་ལས་ཚར་རྒྱ་ག་ལེ་ག་ལེ་བཟོ་ནས་ཨ་ནི། ངས་སྔོན་མ་ལབ་ཡ་དེ་རག་ཡོད་པས་ཟེར་ཏེ་བུས་བརྗེད་སོང་ཟེར་ལབ་རེད། ད་གཉིས་པ་འགྲོ་དུས་ཁོས་རག་ཟིག་བཟོ་འོང་ལབ་རེད། ཚར་གཉིས་པ་འགྲོ་དུས་ཡང་བརྗེད་རེད། བུ་དེ་ཚོང་ལ་མགོ་འཁོར་ནས་དཔལ་འབྱོར་ལ་མགོ་འཁོར་ནས་བརྗེད་སོང་རེད། ཡང་རྩིས་རེད། ཡང་མ་རྒན་གྱིས་རག་སོང་པས་ཟེར་ཏེ་བརྗེད་སོང་ཟེར་ལབ་རེད། ད་ཚར་གསུམ་པ་འགྲོ་རེད། ད་མ་རྒན་གྱིས་ངས་ད་རེས་ཁྱོད་ལབ་ཡིན་པ་ཟེར། ཁྱོད་མར་སླེབས་དུས་ཁུར་མེད་ན་དེ་འདྲའི་གི་དད་པའི་རྟེན་གྱི་ཉོས་མེད་ཚད་མེད་ན་ཁྱོད་རང་མར་སླེབས་དུས་ང་རང་ཤི་རྒྱག་ནས་ཨ་ནི་དེ་འདྲ་ཟེར་གི་ཡིན་ཟེར་མ་རྒན་གྱིས་ད་འཇིགས་སྐུལ་བྱས་ན་མི་འདི་ད་བུ་ལ་དེ་འདྲ་ཟེར་རེད། དེ་ཟེར་འོང་དུས་བུ་འགྲོ་རེད། ཚོང་འགྲོ་མར་སླེབས་འོང་དུས་ར་ནང་ཡོད་ས་རྩ་སླེབས་འོང་དུས་སྔ་བའི་དྲན་རེད། ཁོས་བརྗེད་སོང་རེད། བརྗེད་འགྲོ་དུས་ད་ཁོ་གི་ཨོ་འགྲིག་གི་མི་འདུག་ད་ཨ་མས་ང་དེ་ལབ་སོང་དེ་ངས་ཉོ་མ་གར་དགོས་དེ་སང་ཡར་མར་བལྟ་འོང་དུས། ད་ཁྱི་ཡི་མགོ་རུས་པ་དཀར་པོ་ཁྱི་མགོ་རུས་ཆུ་ལྷག་དེ་རེད། ཐང་ལ་ཟགས་དེ་རེད་ཁྱི་མགོ་ཞིག་དེ་ལ་ཡར་བལྟ་འོང་དེ་མར་ལ་བལྟ་འོང་སོ་ཡོད་ར་ཁྱི་ལ། སོ་ཡོད་དེ་སོ་ཞིག་མར་བཀབ་ནས་ད་དེ་ཁ་བཏགས་དེ་ལ་བྲིས། ཨོ་རྩ་ཆེན་པོ་ཡིན་མདོག་བཟོས་ཁ་རི་མ་དེ་འགྲོ་སོང་རེད་ཨ་མ་རྩ། ནང་སླེབས་ཏེ་ད་ཚོང་རྒྱབ་ཚར་ནང་སླེབས་འོང་རེད། ནང་སླེབས་ཚར་ལྷ་ལྷ་ལྷོ་ལྷོ་ཟེར་ག་ལེ་ཟེར་ཏེ་ད་མ་རྒན་གྱིས་རག་སོང་པས། ཨ་མ་ཁྱོད་ར་རྩ་ནས་སེམས་ཁྲལ་མ་དགོས་ཟེར། རྩ་ཆེན་པོ་ཞེ་པོ་རག་ཡོད་ཟེར་ད་ཁོས། ག་རེ་རག་ཡོད་ཟེར་བ་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས། འཛིན་ན་འདྲ་ཞེ་ས་ཞུ་ན་ཚེམས། ཞེ་ས་མ་ཞུ་ཁ་ཐུག་པ་ལབ་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སོ། ད་དེ་འདྲ་ཞིག་རག་ཡོད། ད་མ་རྒན་དགའ་ཐག་ཆོད་རེད། དངོས་གནས་སངས་རྒྱས་བཅོམ་ལྡན་འདས་ཚེམས་ཟེར་ད་མི་རབས་ཀྱི་ར། ད་ངའི་བུ་དེ་དངོས་གནས་རྩ་ཆེན་པོ་རང་གི་དྲན་ནས། དཀྱིལ་འཁོར་གྱི་སྟེང་ནས་བཞག་མཆོད་པ་བཤམས་ས་སྟེང་དུ་བཞག་མཆོད་མེ་ཕུལ། མཆོད་པ་བཤམས། ཕྱག་འཚལ། བསྐོར་བ་བྱས། གསོལ་བ་བཏབ། སྨོན་ལམ་འདེབས། སེམས་བདེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས་ཡིན་པ་ལ་ཡིད་ཆེས་ཡོད་རེད། ཡིད་ཆེས་དེ་ལ་བརྟེན་ནས་ཨ་ནི་ཆུ་སོ་ལས། སོ་དེ་ལ་བརྟེན་ནས་རུས་རྩེ་བར་པ་དང་སོ་དེ་ལས་འོད་ཟེར་འཕྲོ་བ་སོགས་སོང་རེད། དེ་སུ་ལ་བརྟེན་ནས་སོང་རེད། ཡིད་ཆེས། ཡིད་ཆེས་དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་ཐུགས་རྗེ་གཉིས་འདྲེས་འོང་དུས། ད་ཁ་རོག་ཆུ་སོ་གཅིག་ལ་ཡང་རུས་རྩེ་བར་ནས་དགོས་རེད། ཡིད་ཆེས་དེ་དེ་འདྲའི་གི་དགོས་པ་ཆེན་པོ་ཡིན་པ། དེ་འདྲའི་གི་ཡིད་ཆེས་དེ་རྩ་ཆེན་པོ་ཡིན་པ། ད་དེ་ང་ཚོ་ཧ་གོ་དགོས་རེད། དེ་འདྲའི་ཡིན་དུས་ཡིད་ཆེས་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་པ་དེ་ང་རང་ཚོ་རྟོགས་གི་འདུག་ཨ། དེ་གཅིག་རེད། ད་ངས་ལོ་གཉིས་ཙམ་གྱི་མ། རྟེན་འབྲེལ་གྱི་མཚམས་ཚད་འཛིན་ན་མི་འདུག་ཞུ་གི་ཡིན། སྤྱིར་བཏང་དུ་མཚན་ཉིད་ལྡན་པ་ཞུ་བ་ཡིན་ན་ལུང་དང་རིགས་པ་མང་པོ་ཡོད་རེད། ལུང་རིགས་མན་ངག་དང་བཅས་པ་སྒོ་ནས་ཞུ་ཡ་ཟེར་ན་ཞུ་ཡ་ཡོད་རེད་དེ། དེ་འདྲ་ཞུས་ན་དེ་ཚོ་གོ་ཡང་དཀའ་ལས་ཁག་པོ་ཡིན་ཆགས་ཀྱི་རེད་དྲན་གྱི་འདུག་ད་ནང་ཆོས་གསར་དུ་ཉམས་ལེན་ཟེར་མཁན་ཐམས་ཅད་ཀྱི་ཨ་ནི་ནང་ཆོས་ལ་སློབ་སྦྱོང་ཟེར་མཁན་ཐམས་ཅད་ཀྱི་གོ་བདེ་བའི་ཚད་དུ་མ་འཇིག་རྟེན་ཕལ་པའི་སྐད་དེ་ཤེས་པའི་ཞུ་ཡིན། ད་ལུང་དེ་བཀའ་འགྱུར་ཏཱ་ལ་གི་ནང་ནས། དད་པ་སྔོན་འགྲོ་མ་ལྟར་བྱས་པ་དེ། ཡོན་ཏན་ཐམས་ཅད་བསམ་བཞིན་འཕེལ་བར་ཟད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲོང་ཁྱེར་མཚོ་ཟད་ཡང་། དད་པ་རྙོག་པར་མེད་ཅིང་སེམས་དྭངས་གསལ། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡང་། དད་པ་ནོར་དང་གཏེར་དང་སྐོམ་པའི་མཆོག་ལག་པ་བཞིན་དུ་དགེ་སྡིག་བཙལ་བར་ཟད་ཟེར་འོང་དེ་དད་པ་མ་ལྟ་བུ་རེད། མ་གི་སྤུ་གུ་དེ་བསད་ཟིན་པ་དང་། སྡུག་བསྔལ་ལས་སྐྱོབ་པར་བྱེད་པ་ལྟར་དུ་དད་པའི་གིས་ཁམས་གསུམ་འཁོར་བ་ལས་སྡུག་བསྔལ་ལས་སྐྱོབ་ནས་ཡང་དག་པའི་ལམ་ལ་ཁྲིད་པར་བྱེད་ཀྱི་ཡོད་ལེ་རེད། དད་པ་དེ་ནི་གྲོང་ཁྱེར་ལ་འཇུག་པར་བྱེད་པའི་སྐོམ་པ་ལྟ་བུ་རེད། ཆུ་བོ་ཕ་རོལ་འགྲོ་བར་བྱེད་པའི་གི་གྲུ་བོ་ལྟ་བུ་རེད། ཨ་ནི་དད་པ་དེ་ནོར་གཏེར་དང་འདྲ་བ་རེད། མི་ཟད་པའི་གཏེར་དང་འདྲ་བ་དད་པ་དེ། དེ་ལ་བརྟེན་ནས་དགེ་བའི་གི་ལོ་ཏོག་ཐམས་ཅད་ཕུན་སུམ་ཚོགས་པར་འབྱུང་བར་བྱེད་པ། དད་པ་དེ་ལག་པ་བཞིན་དུ་རེད། ལག་པ་གི་དངོས་པོ་བཟང་པོ་དེ་དག་ཐམས་ཅད་ཚེ་སོ་སོ་གི་ཉར་ཚགས་བྱེད་པ། བསྡུ་བར་བྱེད་པ་བཞིན། འོ་དགེ་བའི་གི་དངོས་པོ་དེ་དག་ཚེ་བསྡུ་བར་བྱེད་པ་དེ་འདྲ་རེད། དེ་ནི་ཆོས་སྤྱོད་པའི་གི་མདོ། མདོ་སྡེ་བསྐལ་པ་བཟང་པོ། དེ་བཞིན་དུ་ལུང་མང་པོ་ཡོད་རེད། ད་མདོ་སྡེ་བསྐལ་པ་བཟང་པོའི་ལུང་དེ་ངས་ཞུ་གི་ཡིན། དེ་ནས་མང་པོ་ཞུ་གི་མེད། ད་ལྟ་ཨ་ནི་འདི་ཨ་ནི་ལུང་ད་རུང་དྲངས་པ་ཡིན་ན་རྒྱ་གར་གྱི་དྲི་ཆེན་བརྒྱད་ཅུ། བོད་ཀྱི་ཀྱི་མཁས་པ། ད་དེ་བཞིན་གྲགས་ཀྱི་ལུང་དྲངས་པ་ན་ལུང་གཅིག་པོ་དེ་ཡང་ཕལ་ཆེར་ལྡེབ་མ་100་200་དྲངས་ན་དྲངས་རྒྱུ་རེད། ཡིན་ན་ཡང་ད་དེ་དྲངས་མི་དགོས་པ་དང་ནི། དེ་ནས་མདོ་སྡེ་བསྐལ་པ་བཟང་པོའི་ནང་ནས། དད་དང་མོས་གུས་ཡིད་ཆེས་ལས། སྒྲུབ་པའི་དངོས་གྲུབ་ཐོབ་པར་འགྱུར་ཟེར་བ་ནི། དད་པ་དང་མོས་གུས་ཡིད་ཆེས་པ་ལ་བརྟེན་ནས་རང་གང་རང་ཉིད་ཀྱིས་ལྷ་གང་སྒྲུབ་པ་ཟེར་བ་ཡིན་ན་སྒྲུབ་པའི་དངོས་གྲུབ་དེ་ཐོབ་ཀྱི་རེད་གསུང་གི་རེད། དེ་འདྲ་ཡིན་དུས་ད་ཡིད་ཆེས་དེ་ཤིན་ཏུ་ནས་ཀྱང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། ད་མར་མདོར་བསྡུས་ནས་ངས་གནད་འགག་དེ་མར་མདོར་བསྡུས། ད་སྡོམ་རྒྱག་གི་ཡིན། ཐ་མ་དེ་རིང་ད་ལྟ་བཤད་དེ་ཆ་ཚང་དེ་མར་སྡོམ་རྒྱག་ནས་ད་བཤད་གི་ཡིན། དེ་འདྲ་ཡིན་དུས། ད་མདོར་ན་ང་རང་ཚོ་ཡིད་ཆེས་པ་ཟེར་བ་དེ་དང་པོའི་ལྷ་ཆོས་ཀྱི་ཆ་ནས་བཤད་པ་ཡིན་ན། རང་རྒྱུད་ཀྱི་ཡོད་པའི་གི་ང་རྒྱལ་ལམ་དེ་དག་ཐམས་ཅད་ཀྱང་ཉོན་མོངས་པ་དེ་དག་ཐམས་ཅད་པ་སྤང་བ་ཟེར་བ། སྤྱོད་པར་ཟེར་བ་དེ་ལ་ཡང་ཤིན་ཏུ་ནས་ཀྱང་མེད་དུ་མི་རུང་བ་ལྟ་བུ་དེ། ད་ང་རང་ལེགས་པའི་གི་ཡོན་ཏན་དང་ས་དང་ལམ་གྱི་ཡོན་ཏན་དེ་དག་ཐམས་ཅད་མ་ལུས་པ་རང་རྒྱུད་ལ་འབྱུང་བ་ཟེར་བའི་གི་ཆ་ནས་ཡང་ཨ་ནི་དད་པ་ཡིད་ཆེས་དེ་མེད་དུ་མི་རུང་བ་ལྟ་བུ་དེ་རེད་ཅིག། ད་འཇིག་རྟེན་གྱི་མི་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ཡ་རབས་སྤྱོད་བཟང་ཨ་ནི་འབྱུང་བ་ཟེར་བའི་གཞི་ལྟ་བུ་དེ་ཡང་དད་པ་ཡིད་ཆེས་དེ་རེད། དེ་འདྲ་ཡིན་དུས་ད་འཇིག་རྟེན་གྱི་རིག་གནས་བའམ། སྤྱི་ཚོགས་ཀྱི་རིག་གནས་ཡིན་ན་ཡང་འདྲ། དམ་པའི་ཆོས་ཀྱི་ལྷ་ཆོས་ཡིན་ན་ཡང་འདྲ། མདོར་ན་ཆོས་དང་འཇིག་རྟེན་གཉིས་ཀའི་སྐབས་ནས་ལེགས་པའི་གི་ཡོན་ཏན་ཐམས་ཅད་སོ་སོ་གི་རྒྱུད་ལ་ལྡན་པར་བྱེད་པ། སོ་སོའི་རྒྱུད་ལ་འགྲུབ་པར་བྱེད་པ་དེ་སུ་རེད་ཟེར་ན་ཡིད་ཆེས་དེ་གཙོ་ཆེན་པོ་རེད། ཡིད་ཆེས་དེ་རེད། དེ་འདྲ་ཡིན་དུས་ཡིད་ཆེས་དེ་དགོས་པ་འདུག་བ། ཡིད་ཆེས་དེ་ལ་རྒྱུ་མཚན་འདུག་བ། བཤད་པ་ལ་ནང་པ་སངས་རྒྱས་པ། ཆོས་དང་འཇིག་རྟེན་གཉིས་ཀ་ལ་དགོས་གལ་ཆེན་པོ་ཡིན་པ། ཆོས་དང་འཇིག་རྟེན་གཉིས་ཀ་ལ་མེད་དུ་མི་རུང་བ་ཡིན་པ། འོ་ད་དེ་རེད། ད་དེ་ནང་པ་སངས་རྒྱས་པ་གཅིག་པུ་ཙམ་མ་རེད། མདོར་ན་ཆོས་ཀྱི་ཁས་ལེན་མཁན་གྱི་ཅི་འདྲ་བྱས་ན་ཡང་གཞུང་ལུགས་ཅི་འདྲ་བྱས་ན་ཡང་ཡིད་ཆེས་དེ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཡིད་ཆེས་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། དེ་འདྲ་ཡིན་དུས་ད་ངས་དེ་རིང་བཤད་ཡ་དེ་མདོ་དེ་དེ་ནས་བསྡད་བཞག་གི་ཡིན། དམ་ཆོས་ཚུལ་བཞིན་སྒྲུབ་པའི་སྔོན་འགྲོ་མ། སྣ་བདུན་རིག་གནས་ཀུན་ལ་འཇུག་པའི་སྒོ། ཡིད་ཆེས་དགོས་ཕན་སྙིང་པོ་གླེང་བ་འདིར། དགེ་ཚོགས་ཅི་མཆིས་འགྲོ་ཀུན་བདེ་དང་བསྔོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་འཇིགས་པའི་དགྲ་རྣམས་ཕམ་མཛད། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་གྱི། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁར་འབྱུང་བར་ཤོག། སྡུག་ན་སྡུག་བསྔལ་བདག་གིས་ཁུར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོངས་པར་ཤོག། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ། བཛྲ་སཏྭ་ཏི་ནོ་བ་ཏི་ཏྲ་ཌུ་ཌུ་མེ་བྷ་བ། སུ་དོ་ཁ་ཡོ་མེ་བྷ་བ། སུ་བོ་ཆ་ཡོ་མེ་བྷ་བ། ཨ་ནུ་ར་ཏོ་མེ་བྷ་བ། སརྦ་སིདྡྷི་མི་ཏྲ་ཡི་ཙ། སརྦ་ཀརྨ་སི་ཙ་མེ། ཙི་ཏམ་ཤྲི་ཡ་ཀུ་རུ་ཧོ་ཧ་ཧ་ཧ། ཧོ་བྷ་ག་ཝན་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མ། བཛྲ་བྷ་མ་ག་ས་མ་ཡ་སཏྭ་ཨ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།